ཡ་ད་ལྷོད་ལྷོད་བསྡད་དེ་ཡོད་ད། གནམ་གཤིས་ནི་སྐྱིད་པོ་ཞེ་པོ་འདུག་ཨེ་འདྲ་རེད་ཤག་ད་ཉི་མ་ར་ཤར་ཚེ་གནམ་གཤིས་ནི་སྐྱིད་པོ་འདུག་ར། ཨ་ནི་ལྷོད་ལྷོད་བསྡད་དེ་ཡོད། ད་བསྡད་ཚར་བའི་ཞོར་དུ་ལ་ཡང་སྤྱི་ཚོགས་དྲ་ལམ་འདི་འདྲའི་སྒང་ལོགས་ལ་འགྲོ་བཞིན་པའི་གི་སྐད་ཆ་འདི་ཚོ་ཅིག་ཉན་ཡོང་དུས། ཨ་ནི་ཅིག་གི་ཁྱད་མཚར་པོ་ཚོར་བ་འདི་འདྲ་སླེབས་ཀྱི་འདུག་སོང་ཙང་ད་རེས་ཡང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་སྤྱི་ཚོགས་དྲ་ལམ་དང་འདྲ་བའི་གི་ལབ་དགོས་རེད་མ་རེད། ད་གང་ལྟར་ད་རེས་ཡང་ཐད་ཀར་རྒྱང་སྲིང་དང་ལ་སླེབས་བསྡད་ཡོད། ཨ་ནི་ཡང་རྣམ་པ་ཚོ་མཉམ་དུ། ཅིག་ཁ་ཤས་ཅིག་རྒྱ་ལ་མ་ལ་ཅིག་གཏོང་ན་བསམ་བསམ་རོགས་ཅིག་དང་ནི་སོ་སོ་གི་ཚོར་བ་བསམ་ཚུལ་ཁ་ཤས་ཅིག་མར་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་སོང་། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་རིགས་གཅིག་གི་སེམས་པ་ནང་ལོགས་ལ་ག་རེ་འདྲ་བོ་ཞིག་འདུག་ལབ་པ་ཡིན་ན། ཨ་ནི་ཅིག་གི་དགའ་མེད་དགའ་མདོག་གི་ཐོག་ནས་བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་གི་མིང་བོས་བྱས། ཨ་ནི་ཚོར་བ་བསམ་ཚུལ་བཤད་ཀྱི་འདུག་བསམ་ཚར་རོགས་ཅིག་འདི་འདྲའི་གི་སྒོམ་བསྡད་མཁན་འདི་འདྲའི་རིགས་ཁ་ཤས་ཤིག་འདུག་སོང་ཙང་རྣམ་པ་ཚོ་ལ་ག་རེ་འདྲ་བོ་ལབ་ཡ་བྱུང་བསམ་གྱི་འདུག་ཟེར་བ་ཡིན་ན། ད་ང་རང་འདྲ་བོ་ཅིག་ཡིན་ན། དངོས་གནས་དྲང་གནས་བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་སྒེར་གྱི་དགའ་སྣང་བ་འགྲོ་དང་མ་འགྲོ་གི་སྐད་ཆ་གས་དགུ་ཅིག་མེད། ད་ང་ཚོ་གི་བོད་པ་ཅིག་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་ཅིག་གནང་བའི་ཆ་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཀྱི་ནང་ལོགས་ལ་འཁོད་ཡོད་པ་ནང་བཞིན་གྱི་ཆ་ནས། ང་རང་གི་ཚོར་བ་བསམ་ཚུལ་བཤད་ཡ་འདི་ང་རང་གི་ཐོབ་ཐང་རེད། ལྷག་པར་དུ་བོད་སྤྱི་པ་རང་ལ་ཡང་བསམ་བློ་ཅིག་བཏང་རྗེས། ཨ་ནི་ནམ་ཞག་དུས་རྒྱུན་དུ་ནས་སྐད་ཆ་བཤད་བསྡད་ཀྱི་ཡོད་མ་གཏོགས། བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་ང་གཉིས་བར་དུ་ནང་ལོགས་ལ་རྩིས་སྤྲོད་རྩིས་ལེན་གས་དགུ་ཅིག་མེད། སྣང་བ་འགྲོ་དང་མ་འགྲོ་དགའ་དང་མ་དགའ་ཟེར་མཁན་སྐད་ཆ་དེ་འདྲ་སྒེར་གྱི་གནས་སྟངས་སྒང་ལོགས་ལ་གས་དགུ་ཅིག་མེད། ད་ཡིན་ན་རྣམ་པ་ཚོ་གཟིགས་པ་ཡིན་ན་བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་གིས་ཧ་ལམ་མ་སོང་ན། ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ཧ་ལམ་མ་སོང་མ་རེད། ད་གང་ལྟར་ཁོ་རང་གིས་གསུང་གི་ཡོད་རེད། བརྙན་ཐུང་མང་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ད་ལྟ་ཡིན་ན་དཔང་རྟགས་ལྷག་བསྡད་ཡོད་རེད། བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་གིས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལས་ལྷག་ཙམ་ཅིག་གིས་ངས་བྱེད་ཐུབ་ཀྱི་ཡོད། བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་གིས་བློ་བཟང་སེང་གེ་གིས་བྱས་བཞག་པ་འདི་ཧ་ལས་ཡ་གལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་རེད་ཟེར། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བློ་བཟང་སེང་གེ་ཙམ་ལ་མ་ཡིན་པར་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བོད་མི་མང་སྤྱི་ཡོངས་ལ། འཛམ་བུ་གླིང་ཡུལ་གྲུ་ཁག་ག་པར་ཡོད་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་ཚང་མ་ལོག་གིས་ཧ་གོ་དགོས་པ་རེད། ད་ག་ནང་བཞིན་གཅིག་གི་དམངས་གཙོ་གཅིག་གི་ནང་ལོགས་ལ་གཞུང་འཛིན་མཁན། གཞུང་འཛིན་མཁན། མི་མང་སྣེ་ཁྲིད་མཁན་ག་འདྲ་རུ་ཅིག་སླེབས་པ་ཡིན་ན་མི་མང་འདི་ལ་ཡ། ཨ་ནི་སྣེ་ཁྲིད་སྟངས་ཀྱི་ཐོག་ནས། བཀའ་མོལ་གནང་སྟངས་ཀྱི་ཐོག་ནས། ཀུན་སློང་འཁྱེར་ཕྱོགས་ཀྱི་ཐོག་ནས། ད་ག་ནང་བཞིན་གཅིག་གི་མི་ལ་ཡ་མིག་གི་བདུད་རྩི་སྤྲད་སྟངས་ཀྱི་ཐོག་ནས། མ་འགྲིག་པ་ཡིན་ན་འགྲིག་གི་མི་འདུག་ཅེས་ཀྱི་ཚོར་བ་བསམ་ཚུལ་བཤད་ཡ་འདི་ག་པར་ཡིན་ན་སོ་སོ་གི་རང་གི་ཐོབ་ཐང་རེད། དེ་ལ་ཡ་རིགས་ཁ་ཤས་ཅིག་གིས་ཨ་ནི་བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་ལ་སྣང་བ་འགྲོ་གི་ཡོད་མ་རེད། དགའ་གི་ཡོད་མ་རེད། བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་གིས་ང་ལ་ཅིག་གི་སྣང་བ་མ་འགྲོ་ནས་ང་གི་སྟོད་གོས་ལ་ཡ་གནོད་སྐྱེལ་བཞག་ཡ་ལ་སོགས་པ། ངའི་སྟོད་གོས་བཀག་བཞག་ཡ་ལ་སོགས་པ་འདི་འདྲའི་སྐད་ཆ་ཅིག་མེད། སྒེར་གཅིག་གི་དོན་དག་ལ་བཤད་ཀྱི་ཡོད་ད། རེད་བ། སོང་ཙང་འདི་འདྲའི་གི་དགོངས་པ་བཞེས་བསྡད་མཁན་གྱི་ཨ་ནི་རྣམ་པ་ཚོ་ལ་ག་རེ་ཞུ་ཡ་འདོད་པ་རུ་བྱུང་ལབ་པ་ཡིན་ན། ད་ལྟ་བར་དུ་1959ནང་ནས་2005བར་དུ་ནང་རྣམ་པ་ཚོ་ཚང་མ་ལ་ད་འཛམ་བུ་གླིང་གི་གནས་ཚུལ་ག་བ་ག་ས་ཉན་བསྡད་མཁན་མཐོང་བསྡད་མཁན། ཨ་ནི་འཛམ་བུ་གླིང་གི་སྤྱི་ཚོགས་ག་བ་ག་ས་འགྲིག་མྱོང་མཁན་གྱི་རྣམ་པ་ཚོ་གི་རང་གི་རེད་བ། བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་ལ་དགའ་མོས་དགའ་མདོག་བྱས་བསྡད་མཁན་དེ་རྣམ་པ་ཚོ་རང་རེད་ཤག་རེད་བ། དགའ་ན་རེད་མ་དགའ་ན་རེད། ཁོ་སྲིད་སྐྱོང་འཁྱོལ་བ་རེད། ཨ་ནི་ང་ཚོ་གིས་གུས་ཞབས་མ་བྱས་ན་མི་སུ་གིས་གུས་ཞབས་བྱེད་ཀྱི་རེད་ཟེར་བ། ད་ང་ཚོ་གིས་ཨ་ནི་བདམས་ཐོན་སྲིད་སྐྱོང་ཆོས་སྤེན་པ་ཚེ་རིང་གི་ལས་ཀ་ལས་ཕྱོགས་ག་རེ་ཡིན་ན་འགྲིག་གི་མེད་པ་འདི། ཨ་ནི་འགྲིག་གི་འདུག་བསམ་ས་བྱས་ནས་མགོ་སྒུར་སྒུར་བྱས་བྱས་ལག་འདུག་བྱས་བྱས་ བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་བསྡད་པ་ཡིན་ན་ལག་དག་གི་མ་རེད་ད། ད་ལྟ་དུས་ཚོད་ཉག་ཕྲ་བའི་དུས་ཚོད་འདི་འདྲའི་སྒང་ལོགས་ལ། དེ་རིང་སྐྱེས་པའི་སྤུ་གུ་འདི་ལ་བོད་བསྟན་པ་ཆབ་སྲིད་གཉིས་ཀྱི་འགན་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་དུས་ནས་དུས་དུ་བཀའ་སློབ་ཕེབས་ཀྱི་ཡོད་རེད་བ། འདི་ཚོ་དགོངས་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། འདི་ཚོ་མ་བརྗེད་པ་གནང་རོགས་གནང་། ང་ཚོ་ལ་འགན་ཡོད་རེད་ད། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ང་ཚོ་ཚང་མ་ལ་འགན་ཡོད་རེད་མ་གཏོགས། ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རེད་བ། ད་ག་ཅིག་གི་སོ་སོ་དངུལ་རག་ཡ་ཆེད་དུ་ལ་སོ་སོ་གི་བརྙན་ཐུང་འདི་མི་མང་པོ་གི་ལྟ་ཡ་ཆེད་དུ་ལ་དོན་བྱེད་སྐད་ཆ་བཤད་མཁན། ཨ་ནི་ཡུ་ཊུབ་བཟོས་བྱས་འགྲོ་བསྡད་མཁན་འདི་འདྲའི་རྩ་བ་རང་ནས་མེད་ད། ང་འདྲ་བོ་བྱས་ན་མི་གཞན་པ་ག་ལོག་ལ་ངས་ཁེ་ཁུ་ཅིག་བཤད་ཡ་ཁེ་ཁུ་ཅིག་མེད། སོང་ཙང་རིགས་ཁ་ཤས་ཅིག་གིས་འདི་འདྲས་ཅིག་སྒོམ་བསྡད་ཀྱི་འདུག་ཨ། དེ་སྒོམ་མཁན་འདི་ཚོ་ཁོ་རང་ཚོ་ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་དགའ་མེད་དགའ་མདོག་དང་། མ་དགའ་བའི་རྣམ་འགྱུར་དང་། སྤེན་པ་ཚེ་རིང་ལ་དགའ་བའི་རྣམ་འགྱུར་དང་། འདི་འདྲའི་གི་ཐོག་ནས་སེམས་པ་ནང་ལ་ཡོད་ཙང་མི་གཞན་པ་ལ་འདི་འདྲ་ར་མཐོང་བསྡད་ཀྱི་ཡོད་རེད། འདི་འདྲ་རྩ་བ་རང་ནས་མེད་ཟེར་ཚེ། ཨ་ནི་གསལ་པོ་བྱས་ནས་ཞུ་ཡ་གི་འདོད་པ་ར་བྱུང་སོང་ར། ག་ཟེར་ན་བདམས་ཐོན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་བོད་སྤྱི་པ་གཅིག་དང་། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་བསམ་བློ་བཏང་བྱས་བཀའ་མོལ་གནང་ཕྱོགས་འདི་ཚོའི་སྒང་ལོགས་ལ་དགོངས་པ་བཞེས། མི་ལ་ཡང་མིག་གི་བདུད་རྩི་ཞིག་སྤྲད་རེད་བ། ཨ་ནི་སྲིད་བྱུས་གཟིམ་སྟངས་འདི་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ལྷིང་བདེ་པོ་ཡོང་ཡ་གི་ཆེད་དུ་ལ་ཨ་ནི་འཁྱེར་ནས་འགྲོ་བ་ཡིན་ན་རྗེས་སུ་ཡི་རང་ཡོད། དངོས་གནས་དྲང་གནས་རེད། ད་ཅིག་གི་སོ་སོ་གི་འགོ་ཁྲིད་ཅིག་ཡིན་དུས་སོ་སོ་གི་དེ་ལ་ཡང་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ཁོ་རང་སྤྱི་ཚོགས་ནང་ལ་ག་པར་ཕེབས་པ་ཡིན་ན། བཀའ་མོལ་གནང་ཕྱོགས་དེ་ཚོ་མང་པོ་ཅིག་གཟིགས་དང་། ཁོ་རང་གི་སྤྱི་ཚོགས་འཁྲུག་པོ་ཆགས་ཡ་གི་བཀའ་མོལ་འདི་ཁོ་རང་རང་གིས་གསུངས་ཡོང་གི་འདུག་དེ་འདུག་སྤྱི་ཚོགས་འཁྲུག་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་ལ་བལྟས་བྱས་ཡང་རྣམ་པ་ཚོ་གིས་ང་ཚོ་གི་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ལ་ཨ་ནི་དགའ་མོས་དགའ་མདོག་གི་ཐོག་ནས་མིང་འབོད་ཀྱི་འདུག་ལབ་པ་ཡིན་ན་དེ་ཏག་ཏག་ར་བསྡད་ཀྱི་ཡོད་མ་རེད། དེ་ཚོར་བ་བསམ་ཚུལ་བཤད་ཀྱི་འདུག་ལབ་པ་ཡིན་ན་ཏག་ཏག་ར་བསྡད་ཀྱི་ཡོད་མ་རེད། དེའི་གསུང་མཁན་དེ་ག་རང་ཚོ་རེད་བ། ཨ་ནི་སེམས་པ་ནང་ལོགས་ལ་དེ་འདྲས་ཅིག་ཡོད་ཙང་ང་ཚོ་ལ་ཡང་དེ་འདྲས་རོགས་མཐོང་གི་ཡོད་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། ཨོ་དེ་ག་རང་ཡིན། ད་ཡིན་ན་རྣམ་པ་ཚོ་ལ་འགྲེལ་བཤད་དེ་འདྲས་ད་རབ་དང་རིམ་པ་ཞིག་བརྙན་ཐུང་རབ་དང་རིམ་པ་ཞིག་བརྒྱུད་བྱས་རབ་དང་རིམ་པ་ཞིག་རྒྱག་མྱོང་ཡོད། ཡིན་ན་འགྲེལ་བཤད་འདྲ་བོ་དེ་རྣམ་པ་ཚོ་གི་ཕོག་གི་ཡོད་ན་ཕོག་གི་མེད་མདོག་མདོག་བྱས་བྱས་ཞུ་བསྡད་ཀྱི་ཡོད། འོ་དེ་འདྲས་ཡིན་དུས་དེ་ལ་ཡང་དམིགས་བསལ་གྱི་ཡིན་ན་ད་བརྙན་ཐུང་འདི་མ་བཞག་སྔོན་ལ་འདི་ཅིག་ཞུ་ན་བསམ་སོང་རེད་བ། རྙོག་གླེང་འདི་2016ནས་བཟུང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་2016ནས་བཟུང་ནས་ལངས་པ་རེད། 2020སྐབས་ནང་ལོགས་ལ་རྙོག་གླེང་འདི་ན་ཚ་དེ་ཁྱད་མེད་མ་སོང་ན་ཚ་སྡུག་རུ་ཞེ་པོ་ཅིག་ཕྱིན་པ་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་2020ནང་ལོགས་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་སྲིད་སྐྱོང་གནང་རྗེས་ལོ་10བོད་མི་མང་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞབས་ཕྱི་ཞུས་རྗེས་འཁོད་འགྲོ་བའི་སྐབས་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ཡོང་བསྡད་ཀྱི་ཨ་ནི་སྲིད་སྐྱོང་གསར་པ་གིས་མར་འཕོས་འགྲོ་མཁན་སྲིད་སྐྱོང་ལ་ལག་པ་བཏང་ཁ་བཏགས་གཡོག་ཁྱེད་རང་དང་ཁྱེད་རང་གི་ནང་མི་སྐྱེ་དམན་དང་སྤུ་གུ་ཚང་མ་གིས་བོད་སྤྱི་པ་སྤྱི་དང་བོད་རྒྱལ་ཁབ་ལ་ཡང་ཞབས་ཕྱི་ཞུས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཁྱེད་རང་ནང་བཞིན་བྱེད་མ་ཐུབ་ན་ཁྱེད་རང་གིས་བྱས་བཞག་པ་འདི་ཚོ་སྒང་ལོགས་ལ་ང་འགྲོ་ཐུབ་པ་བྱེད་ཀྱི་ཡིན་བྱས་བྱས། དངོས་གནས་དྲང་གནས་གསོལ་ཇ་ར་བོ་ཊི་པར་ཊི་ར་བོ་འདི་འདྲ་བཏང་བ་ཡིན་ན། ང་ཚོ་ཚང་མ་བོད་མི་མང་རེད་བ། བོད་མི་རིགས་ཅིག་རེད་བ། ཏན་ཏན་ཁོ་རང་འདི་ལ་ཡང་ཁོ་རང་ལ་དགའ་བསུ་བྱེད་ཀྱི་རེད་མ་གཏོགས། སྤེན་པ་ཚེ་རིང་ཁོ་རང་ལ་དགའ་བསུ་བྱེད་ཀྱི་རེད་མ་གཏོགས། ཁོས་ཀྱི་དཔེ་ལེགས་འཁྲབ་ཤག་དཀོན་མཆོག་དཔག་ཆོད་ལབ་ཡག་གི་འདོད་པ་མེད་ད། ཁོ་རང་གིས་སྲིད་སྐྱོང་བྱེད་པའི་སྐབས་ནང་ལོགས་དགྲ་ཤ་ལེན་ཡག་གི་ལས་འགུལ་རྐྱང་རྐྱང་ཅིག་སྤེལ་ཅིག་སྤེལ་སོང་། སྤྱི་འཐུས་གྲོས་ཚོགས་ནང་ནས་གསུམ་ཆ་གཉིས་ཀྱིས་འོས་བླུགས་རྗེས་འཕོ་འགྱུར་བཏང་བཞག་པའི་གི་ཁྲིམས་ཞིབ་པ་ཆེ་བ་བྲག་འགོ་བསོད་ནམས་ནོར་བུ་ལགས་རྒྱལ་ཡོངས་འགྲོ་བཞག་དུས་སར་པ་རའི་སི་ཡིན་ད་བྱས་རྗེས་སྐེ་ལ་གྱེས་ཐག་ཡོད། གསོལ་ཇ་ཞལ་ལག་བཏང་། འདི་ཡི་གི་ཐུགས་སྤྲོ་འདིའི་ནང་ལ་ཁོ་རང་འཆར་གཞི་ལས་བྱེད་ཀྱི་འདུག་བ། བྲག་འགོ་བསོད་ནམས་ནོར་བུ་ལས་ལྷག་ཙམ་ཅིག་གི་ཞབས་ཕྱི་འདི་བློ་བཟང་སེང་གེ་དང་བློ་བཟང་སེང་གེའི་སྐྱེ་དམན་དང་སྤུ་གུ་གིས་ཨ་རིར་གཡུགས་བྱས་རྒྱ་གར་ལ་ཡོང་བྱས་ཞབས་ཕྱི་ཞུས་ཡོད་རེད་དོ་ཅེས་ནས་བཤད་ཡ་ཡིན་ད། མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན་ད།